ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངས་དེ་རིང་རྣམ་པ་ཚོ་ནང་བསྟན་དཔེ་ཚོགས་སྟེགས་ནས་སམ་BDRC་གི་དྲ་ཚིགས་གསར་པ་གི་ནང་ནས་ད་ཨ་ནི་དཔེ་ཆ་གི་མཚན་བྱང་རང་བེད་སྤྱོད་བཏང་ནས་འཚོལ་ཞིབ་བྱེད་སྟངས་གཅིག་ངོ་སྤྲོད་གཅིག་དང་། ཨ་ནི་ད་ཁྱེད་རང་གི་བཙལ་འབྲས་དེ་ཡང་མང་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ན་དེ་རང་ལ་དགོས་ངེས་ཀྱི་དཔེ་ཆ་དེ་གི་རྩོམ་པ་པོ་ལ་སོགས་པ་དང་། དེ་ནས་དེའི་རྩོམ་རིག་གང་ཡིན་པ་གི་དེ་ཚོ་ལ་སོགས་པ་ཚགས་སྒྲིག་བྱས་ནས་རང་ལ་དགོས་ངེས་དེ་འཚོལ་སྟངས་ཀྱི་རིམ་པ་ཅིག་ཡོད་རེད། དེ་དག་རེ་རེ་བཞིན་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་ད་དེ་དཔེ་མཚོན་གྱི་ཆེད་དུ་ཨ་ནི་དེབ་ཐེར་དཔྱིད་ཀྱི་རྒྱལ་མོ་ལི་ཡོང་བྲིས་མ་ཅིག་ང་ཚོས་བཙལ་ནས་དེ་འདི་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དེབ་ཐེར། ད་དེབ་ཐེར་གཅིག་པོ་བྲིས་ན་འགྲིག་གི་རེད། དེ་ཅི་ཡོང་ན་ང་ཚོ་བཙལ་འབྲས་དེ་ཨ་ནི་349་ནང་དུ་སླེབས་འདུག་དེ་འདྲ་ཡིན་དུས་ན་ང་ཚོ་དང་པོ་དེ་ཨ་ནི་འདི་ན་གསུམ་ཡོད་པའི་དང་པོ་དེ་འདེམས་བྱ་དགོས་ཀྱི་ཡོད་རེད། དེ་ནས་འདི་ནང་མ་ར་འདི་འདེམས་ཡ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ན་ང་ཚོ་འདི་མ་དགོས་པ་ཅིག་ཨ་ནི་ང་ཚོ་ལ་ཆ་ཚང་ཡོད་ས་ཅིག་དགོས་ཀྱི་ཡོད་ར། དེ་འདྲ་ཅིག་དེ་ནས་འདི་ནས་རྩོམ་རིག་ནང་དབྱེ་ཟེར་རྒྱུ་ནང་ནས་ད་ང་ཚོ་ལོ་རྒྱུས་དགོས་ཀྱི་ཅིག་གདན་རབས་དང་གདུང་རབས་དེ་ཚོ་མི་དགོས་པ་ཅིག་ད་ཅིག་དེ་ནས་རིགས་ཟེར་ར་ཅིག་འདུག་རིགས་ཟེར་རྒྱུ་ནང་ནས་ད་ང་ཚོ་ག་རེ་དགོས་ཀྱི་ཡོད་རེད། ཨ་ནི་ད་འདི་ནང་ནས་སོ་སོ་གི་དགོས་ཡ་ན་འདེམས་ཆོག་གི་ཡོད་རེད། དེ་ནས་སྐད་རིགས་ཟེར་རྒྱུ་ནང་ནས་ད་ང་ལ་ཡིན་ན་བོད་ཡིག་ཅིག་དགོས་ཀྱི་ཡོད་རེད། ཡིག་གཟུགས་ཀྱི་ནང་ནས་ད་ཁྱེད་རང་གི་དབུ་ཅན་དབུ་མེད་རྒྱ་ཡིག་ལ་སོགས་པ་དེ་འདྲ་འདེམས་ཆོག་གི་ཡོད་རེད། དེ་ནས་ཡོང་ཁུངས་དེ་ཡང་འདེམས་ཆོག་གི་ཡོད་རེད། ཨ་ནི་དེ་ནས་འདི་ནང་ནས་རྩོམ་པ་པོ་ཡིན་ན་ཨ་ནི་རྒྱལ་དབང་ལྔ་པ་མཆོག་དགོས་ཀྱི་ཡོད་རེད། དེ་ནས་རྩོམ་པ་པོ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་པར་མའི་རིགས་ཟེར་ཡ་དེ་ཁྱེད་རང་ང་ག་རེ་དགོས་ཀྱི་འདུག་ང་ཚོ་ལ་བྲིས་མ་དགོས་ཀྱི་ཡོད་ར། བྲིས་མ་ལ་རྟགས་རྒྱབ། ཨོ་དེ་འདྲ་ཅིག་དེ་ལ་སོགས་པ་ད་ཞིབ་ཚགས་པ་ད་དུང་འདི་ནང་མར་མང་པོ་ཅིག་ཡོད་རེད། དེ་ཚང་མ་དེ་དེ་ནས་སོ་སོ་གི་འདེམས་ནས་ཚགས་སྒྲིག་དགོས་ངེས་ཀྱི་རིགས་དེ་འདི་ནང་སོ་ར་རྟགས་རྒྱབ་བསྡད་ཡོད་རེད། དེ་ནས་འདི་ནང་ནས་མ་འགྲིག་པ་ཡོད་ན་འདི་མཚམས་ནས་སུབ། ཨ་ནི་ཡང་རང་ལ་དགོས་ངེས་ཀྱི་གཞན་པ་ཅིག་རྟགས་རྒྱབ་ན་ཡང་འགྲིག་གི་ཡོད་རེད། དེ་ཅིག་ད་ང་ཚོ་ཅིག་ལྟ་བ་ཡིན་ན་ནི་དེབ་ཐེར་དཔྱིད་ཀྱི་རྒྱལ་མོ་ལི་ཡོང་ཟེར་ནས་འདི་འདྲ་དཔེ་ཆ་གཅིག་སླེབས་འདུག་འདིའི་འོག་ན་ཡང་དེབ་ཐེར་དཔྱིད་ཀྱི་རྒྱལ་མོ་ལི་ཡོང་གཅིག་སླེབས་འདུག་རྩོམ་པ་པོ་རྒྱལ་དབང་ལྔ་པ་རེད་འདུག་དེ་ནས་ང་ཚོ་ལ་གཉིས་སླེབས་འདུག་དེའི་ནང་ནས་ད་ང་ཚོ་གི་འདི་ཅིག་ལྟ་དགོས། ཁོ་རང་དཔེ་ཆ་རང་གི་ཐོག་ནས་ཅིག་བསྣུན་པ་ཡིན་ན་ང་ཚོ་འདི་དཔེ་ཆ་དེ་རང་གི་ཐོག་འགྲོ་བཞག་གི་འདུག་དེ་འདྲ་ཡིན། ད་འདི་ང་ཚོ་གི་དཔེ་ཆ་ཀློག་དུས་ན་འདི་ཐད་ཀར་འདི་ནང་ནས་ཀློག་ཆོག་གི་ཡོད་རེད་ཟེར། ད་འདི་ནང་མར་ཚང་མ་ལྟ་ཆོག་གི་ཡོད་རེད། དེ་ནས་ཁྱེད་རང་གི་ཡང་ལྟ་སྟངས་རིམ་པ་གཞན་ཅིག་དེ་དཔེ་ཆ་ཀློག་སྟངས་དེ་འདི་ནང་སོང་བ་ཡིན་ན་ད་ཡང་ཁྱེད་རང་གི་འདི་རིམ་པ་གཉིས་ལྟ་ཆོག་གི་ཡོད་རེད་ཟེར། འདི་ནས་ལྟ་ན་ཆོག་གི་ཡོད་རེད། དེ་ནས་ད་ཤོག་གྲངས་རེ་རེ་སྒང་ན་ནས་ན་རིམ་པ་རིམ་པ་གཉིས་འོག་ག་འགྲོ་བཞག་གི་ཡོད་རེད་ཟེར། དེ་ནས་ཕབ་ལེན་ལ་སོགས་པ་འདི་ནས་བྱེད་ཆོག་གི་འདུག་དེ་འདྲ་གཅིག་བྱས། དེ་ནས་ང་ཚོ་དཔེ་ཆ་གཞན་པ་ཅིག་འདུག་གཞན་པ་དེ་ལ་ཅིག་ལྟ་དགོས། འདི་སླེབས་ཡོང་གི་འདུག་དཔེ་ཆ་འདི་འདི་འདྲ་ཅིག་འདི་ཡང་ང་ཚོ་བྲིས་མ་ཟིག་ཚད་ཡོད་རེད། ད་འདི་བྲིས་མ་ཅིག་ཡིན་ས་ར། ཨོ་དེ་འདྲ་དེ་འདྲ་ཅིག་དེ་ནས་འདི་ལ་ཡིག་ཆུང་ཡོང་འདུག་ཡིག་ཆུང་འདི་ལ་རྟགས་རྒྱབ་བཞག་ཡིན་ན་དེ་ནས་ཡིག་ཆུང་གི་རིགས་དེ་ཡང་འདི་ནང་སླེབས་གི་ཡོད་རེད་ཟེར། འདི་ཚོ་ཚང་མ་རེད་འདུག་ཨོ་འདི་ཚང་མ་འདི་ཕལ་ཆེར་རེད་ཟེར་ན་ཤོག་ངོས་རེ་རེ་བྱས་ནས་སླེབས་བསྡད་ཡོད་པ་དེར། ཨོ་ད་དེ་ནས་ང་ཚོ་གི་ཚགས་སྒྲིག་ཟེར་ན་འདྲ་དེ་གི་མཚན་ཐང་གི་འདི་གི་མཚན་བྱང་བྱས་ནས་མཚན་ཐང་གི་རིམ་པའི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན་ཟེར། ཨ་ནི་འདི་ལ་དཔེ་བལྟས་ནས་གཞན་པ་མཚན་ཐང་གི་རིགས་ཚང་མ་ཤེས་པར་བྱེད་རོགས་གྱིས་ཟེར་ནས་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།